ད་ད་ལྟ་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་འདི་ཡག་པོ་ཞིག་ང་ཚོ་ར་མ་འཕྲོད་ན། ད་དཔེར་ན་འདི་ཕྱི་རོལ་པའི་གྲུབ་མཐའ་མང་པོ་ཞེ་དྲག་འདུག་བ། ད་ཁོ་ཚོ་དཔེར་ན་ག་རེ་ཡིན་གོ། གཅེར་བུ་པ་ཟེར་ལབ་དགོས་རེད་ད། ཇི་ནི་ཛམ་ཟེར། ཁོ་ཚོ་རབ་བྱུང་དེ་ཚོ་དཀའ་སྤྱད་ཞེ་པོ་བྱེད་ཀྱི་འདུག་བ། ང་ཚོ་ད་ག་ཟེར་རེད་ཡ། ཁོ་ཚོ་ལྟ་དེ་ན་ད། དཀའ་སྤྱད་རྦད་དེ་ད་ཕ་དངོས་གནས་བློས་བཏང་ཞེ་པོ་བྱས་ནས་ཁོ་ཚོ་དཀའ་སྤྱད་སྙིང་རུས་བྱེད་ཀྱི་འདུག་བ། ཁོ་རེད་དེ་ད་འདི་ཁོ་ཚོའི་གི་ད་ཅིག་ཐར་པ་ཁས་ལེན་གྱི་རེད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་འདུག་ལས་རྒྱུ་འབྲས་ཁས་ལེན་གྱི་འདུག་ད་ཐར་པ་ཐོབ་ཡག་གི་ཐབས་དེ་ཞི་རགས་རྣམ་ཅན་གྱི་ལམ་འགྲོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་གང་ཤེས་གང་ལྟར་ད་ཁོའི་རྩ་བ་དངོས་གནས་དེ་ར་མ་འཕྲོད་མ་འཕྲོད་པ་བྱས་རེད་བ། ད་དེ་བྱེད་དུས་སློབ་དཔོན་ཟླ་བ་གྲགས་པས་རང་རྒྱུད་པ་མན་ཆད་ཚང་མ་འདི་ན་བཅུག་བཞག་ཡོད་རེད་ད། ཁོ་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཅིག་ལབ་བསྡད་ཡ་དེ་འདི་རེད་བ། ཚང་མ་འདི་གཅིག་པ་རེད་ཟེར་ད་རོ། ཁོ་གྲུབ་མཐའ་སྨྲ་བའི་ཕྲག་ཏུ་ཀུན་བཏགས་པའི་བདག་འཛིན་འདྲ་བོ་ཅིག་གི་ཞེན་ཡུལ་བཀག་ནས་བསྡད་བསྡད་མཁན་འདྲ་བོ་རྐྱང་རྐྱང་ཆགས་བསྡད་ས་རེད་བ། ཁོ་བདག་འཛིན་ལྷན་སྐྱེས་དངོས་གནས་དེ་ངོས་མ་བཟུང་རེད་ད། ད་དེ་དེ་འདྲས་བྱས་ནས་ལམ་ཁ་ནོར་འཁྱོག་ཅིག་ལ་ཨ་ནི། སྐྱེ་བ་མང་པོ་དེ་འདྲས་དཀའ་ལས་བརྒྱབ་ནས་ཁོ་ཕྱིན་པ་ཡིན་ན། ད་ལམ་ནོར་འཁྱོག་ཅིག་ལ་ཕྱིན་པ་རེད་བ། ང་ཚོ་ག་རེ་ཟ། འགྲོ་མིན་འདོད་དང་ལམ་ནོར་དང་། ལམ་ལ་ཐེ་ཚོམ་དེ་ཉིད་ཀྱིས་ཐར་པར་འགྲོ་ལ་གེགས་བྱེད་པ་དེའི་ཕྱིར་ན་གསུམ་བསྟན་ཏོ་ཟེར། ང་ཚོ་རྒྱུན་ཞུགས་ཀྱི་སྤང་བྱ་དེ་ལ་གསུམ་ཡིན་པ། རེད་བ། འཇིག་ལྟ་ཀུན་བརྟགས། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ཐེ་ཚོམ་ཉོན་མོངས་ཅན་གསུམ་དེ་ཡིན་པ། ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་དེ་ཡ་དེ། ཐར་ལམ་མ་ཡིན་པ་ལ་ཐར་ལམ་བཏགས་དེ་ཡ་དུ་ཟེར་བ། ད་དེ་ལས་ཅིག་དེ་སྲིད་པའི་རྩ་བ་དེ་ཡག་པོ་ཅིག་ར་འཕྲོད་ཡ་ལས། དགག་བྱ་ངོས་འཛིན་དང་འབྲེལ་བ་འདུག་ད་ང་ཚོ་ཁ་སང་དེ་ག་རེ་ཟ། རྒྱུ་རྐྱེན་མང་པོ་ཚོགས་དགོས་ཀྱི་རེད་བ་ཡ། ད་རང་རྒྱུད་པ་མན་ཆད་ཀྱི་མཁས་པ་བསམ་གྱིས་མི་ཁྱབ་པ་འདི་ཚོ་ནི། ལྟ་བ་དེ་མ་རྙེད། ལྟ་བ་དེ་ག་རེ་ཟ། མ་རྙེད་པ་དང་། ཁོ་བའི་རྩ་བ་ཡག་པོ་ཅིག་ར་མ་འཕྲོད་ན། ཧང་སང་འགྲོ་གི་རེད་བ། བློ་ཡུལ་ག་འདྲ་ཡིན་ན་སང་དོགས་པ་ཟ་དགོས་རོགས་ཀྱི་རེད་བ་ད། འཇུག་པ་རང་འགྲེལ་གྱི་མཐའ་མི་དགེ་ལ་ནི། གནས་བརྟན་ཆོས་སྐྱོང་དང་། ག་རེ་རེད། ཕྱོགས་གླང་ལ་སོགས་པ་དེ་ཚོ་གིས་ཀྱང་ནི། ལྟ་བ་དེ་རྙེད་ཡོད་མ་རེད་པས་ཟེར་ཅིག་དྲི་བ་ཅིག་དྲིས་ནས་ནི། མ་རྙེད་པ་དེ་སྐད་དུ་སྨྲའོ་ཟེར་བ། ད་རྙེད་མི་འདུག་ཟེར་ད་རེད་བ། རྙེད་མི་འདུག་ཟེར་འདིར་ཐག་བཅད་བཞག་གི་འདུག་དེ་འདྲའི་མ་རྙེད་ན་ང་ཚོ་གིས་རྙེད་ཡག་གི་རེ་བ་རྒྱག་དེ་ད་ག་འདྲ་རེད་ཡིན་བསམ་བསམ་རོགས་བྱེད། རེད་བ། ད་དེ་ལས་ང་ཚོ་གི་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ག་རེ་ཡིན་གོ། ལྟ་ཁྲིད་དྲན་པ་བཞི་ལྡན་ནང་གི་བླ་མའི་རྣལ་འབྱོར་དེ་ཚོ་ལམ་གྱི་སྲོག་ལ་བཟུང་རེད་བ། ཨ་ནི་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱས་རེད་བ། རེད་བ། ཨ་ནི་ད་དེ་འདྲའི་བྱས་ནས་ད་རེ་བ་ཅིག་ཡོད་ས་རེད་མ་གཏོགས། ད་ག་ཚོད་འདི་འདྲའི་ང་ཚོ་ཆོས་ར་ནང་འདི་འདྲའི་ལག་པ་བརྡབས་ནས་རྩོད་ཡ་གཅིག་པོ་ད་ཁག་པོ་ཞེ་དྲག་ཡིན་ས་རེད་ད། འདི་སྲིད་པའི་རྩ་བ་ར་འཕྲོད་ཡ་དེ། ག་ཡིན་གོ། ད་གང་བྱས་འདི། ཁོའི་རྩ་བ་དེ་ར་མ་འཕྲོད་པ་ཡིན་ན། བདེན་བཞི་ལ་རྨོངས་བསྡད་ཡོད་རེད། རྟེན་འབྲེལ་ཡན་ལག་12ལ་རྨོངས་བསྡད་ཡོད་རེད་ང་ཚོ་རོ། ད་དེ་ནི་ཡོད་མ་རེད་ད། ཁོ་བདེན་བཞི་གི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་གཉིས་ལ་རྨོངས་བསྡད་ཡོད་རེད་བ་ཡ་ད། དེ་ར་མ་འཕྲོད་ན། ད་དེ་ཡན་ལག་12དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ག་ཡིན་གོ། སྡུག་ཀུན་གཉིས་ཀྱི་ཁོ་པ་རྒྱས་པ་བཤད་ཡ་དེ་ཡན་ལག་12དེ་ཆགས་བསྡད་ཡོད་རེད། དེ་གི་ཁོ་རང་ཀུན་འབྱུང་འཁོར་བའི་འཇུག་རིམ་དེ་རེད་བ། ཡག་པོ་ཅིག་ཁོ་ར་མ་འཕྲོད་ན། ཁོའི་རྩ་བ་གཅོད་ཚུལ་ཤེས་ཀྱི་མ་རེད་ཟེར་བ། ད་ཁོའི་རྩ་བ་གཅོད་ཚུལ་མ་ཤེས་ན་ད། འདི་ཞི་རགས་རྣམ་ཅན་ལམ་སྒོམ་དང་གཅིག་པ་རེད། ད་ཅིག་སྒོམ་དུ་ཅིག་རྒྱུག་རྒྱུག་ཏུ་ཡོད་རེད་ད་ང་ཚོ། ག་ལ་གང་འཚམ་ཅིག་རེད་བ། ད་འདི་ཉིད་གཅེར་བུ་པའི་རབ་བྱུང་དུ་འདོད་ན་ད་འདོད་ཡ་གལ་མི་འདུག་ད། ཁོ་ཚོ་ཁ་ལག་དུས་གཅིག་མ་གཏོགས་ཟ་གི་མ་རེད་ཟེར་གི་འདུག་ཉིན་གུང་མ་གཏོགས་ཟ་གི་མི་འདུག་ང་ཚོ་ནི་ཞེ་པོ་ཟ་བསྡད་དགོས་ཀྱི་འདུག་ད་འདི་ག་རེ་ཟ། གནས་བརྟན་སྡེ་པའི་དགེ་སློང་དེ་ཚོ་ཁོ་ཚོ་ད་སྤྱིའི་ཆ་ནས་ཁོ་མང་ཆེ་བ་ཁོ་རང་ བསོད་སྙོམས་ཕེབས་ཀྱི་འདུག་ཨ། བསོད་སྙོམས་ཕེབས་ནས་ད་རྒྱ་ལོ་འདི་བ་ཐག་ཆོད་དུ་ཁ་ཤས་གྲོད་ཁོག་ཞེ་པོ་ལྟོགས་སོང་ན་ཏོག་ཙམ་ཆོག་གི་ཡོད་འགྲོ་དེ་ཁ་ཤས་ཐོག་མ་ནང་ངོ་ད་མི་ཚོ་ཕྱི་དྲོ་ཁ་ཟས་ཟ་ཧ་ལམ་མཐོང་ཡ་མེད། ཁོ་ཐའི་ལེན་ཌི་འདི་བ་ཡིན་ན་ང་རང་ཚོ་འདྲ་བོ་དེ་འདྲའི་ཕྱི་དྲོ་ལ་གྲྭ་པ་དེ་འདྲ་ཕ་བ་སྦེང་ཀོག་འདི་བ་ཕྱིན་ནས་ཟ་ཁང་ནང་འགྲོ་བཞག་དགོས་ས་རེད་བ། ཟ་ཁང་ནང་འགྲོ་ནས་ཁོ་ཚོ་ཉེན་རྟོག་པ་དེ་ཚོ་ཡོང་ནས་གྲྭ་པ་དེ་ཚོ་ཕྱི་དྲོ་ཁ་ཟས་ཟ་གི་འདུག་ལབ་ནས་འཇུས་ནས་དེ་འདྲ་བྱེད་ཀྱི་འདུག་ཟེར་གི་འདུག་ཁོ་ཚོ་ག་འདྲ་ཡིན་ཟེར། ཁོ་ཚོ་དེ་ག་རེ་རེད། ད་གཞུང་གི་ཆོས་ཁས་ལེན་གྱི་ཡོད་མེད་མི་ཤེས། ག་ཅེ་ཆོས་སྲིད་ཟུང་འབྲེལ་བཟོ་འདྲ་ཆགས་བསྡད་ཡོད། ད་ཐའི་ལེན་ཌི་དམིགས་བསལ་ཆགས་བསྡད་འདུག་འདི་ཕྱི་དྲོ་ཁ་ཟས་ཟ་ཐོན་མི་མང་དེ་ཚོ་ད་དཔེ་ཞེ་པོ་འགན་འགྲོ་ཡག་གི་ད་དེ་བརྩི་གི་རེད་ཁོ་ཚོ། མི་མང་གི་རོ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཟ་བསྡད་ན་ཁྱེད་སྣང་སྐྱེ་ཡོད་མ་རེད། རེད་བ། ད་ང་ཚོ་འདི་ཁ་སང་ཚོགས་འདུ་བ་དེ་ཚོ་ལ་ང་ཚོ་སྐད་ཆ་བྱུང་སོང་། ཁམས་ཚན་གྱི་ཁ་ལག་འདྲ་བོ་ཞིག་ཅིག་སྦྱིན་བདག་འདྲ་བོ་ཞིག་ཡོད་ན། གཟའ་ཟླ་བ་དེ་ཚོ་ལ་ཁ་ལག་ཡག་རེ་ཅིག་བཏང་པའི་སྐད་ཆ་རེད། དེ་ཡིན་གཅིག་མིན་གཅིག་ཉིན་གུང་བཏང་དགོས་ཀྱི་འདུག་ཟེར་བ། རེད་བ། དེ་མ་བྱས་ན་ཁོ་ཕར་ཕྱོགས་སྦྱིན་བདག་གི་འགྲོ་སོང་དེ་ཚོ་ད་ག་རེ་ཆགས་འགྲོ་དངོས་གནས་ཚོད་ཐིག་ཡ་གང་ཡོད་མ་རེད་ཟེར་བ། ཁོ་ཕྱི་དྲོ་ཁ་ཟས་དགེ་འདུན་མང་བ་ལ་ཕུལ་རེད་བ། སྤྱིར་གཉིས་ནས་ཁོ་ད་སྒེར་ཁ་སོ་སོ་གི་གནས་ཚུལ་ལོགས་ཀ་ཆགས་དགོས་རེད་བ། གདན་ས་ཆེན་པོ་གི་ང་ཚོ་དེ་སྤྱི་པའི་དགེ་འདུན་གྱི་ཁོ་རང་ལས་བྱེད་པ་པོ་དེ་ཚོ་གི་ཆེད་དུ་གཉེར་ནས་ཁོ་ཧ་གོ་གི་གོ་གི་ལས་ནི་ཕྱི་དྲོ་ཁ་ཟས་དེ་འདྲའི་དགེ་འདུན་ལ་ཕུལ་ན་རེད་བ། དམ་པའི་ཆོས་འདུལ་བ་ཆེད་དུ་བསད་པ་རེད་ད་ང་ཚོ་རེད་བ། སྤྱི་པའི་ཆེད་དུ་བསད་པ་དེ་དཔེ་སྡུག་ཅག་ཆགས་དགོས་རེད་ད། སྤྱི་པའི་ལས་བྱེད་པ་པོ་དེ་ཚོ་འོས་བླུགས་ནས་ཡར་བསྐོས་བཞག་ཡོད་དུས་ཁོང་ཚོའི་ཆེད་དུ་བསད་ན་འདུ་ཁང་ཁང་གི་ཆེད་སུ་ཆགས་འགྲོ་གི་རེད། ད་དངོས་གནས་བྱས་ན་ང་ཚོ་དགོང་དག་ཁ་ལག་ད་ཟ་གི་ཡོད་རེད་བ། འདི་གི་དེ་ལ་ཁ་བ་ཞུས་འདུག་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ཚོ་ཡིན་ན་ཁོང་དགོངས་དཔྱད་གནང་གི་འདུག་བ། དགོངས་དཔྱད་གནང་གི་ཡོད་དུས་དེ་གསུང་ཆོས་དེ་ཚོ་ལ་ཉིན་གུང་རྒྱབ་ཆུ་ཚོད་2པ་ལ་བག་ལེབ་དེ་འདྲ་ཕུལ་མཁན་ཟེར་ན་རིན་པོ་ཆེ་གིས་ཞལ་བཞེས་གནང་གི་མི་འདུག་བ། དེ་དགོས་མ་རེད་ཟེར་ནས་ཕུལ་བཅུག་མི་འདུག་བ། ད་བསྟན་འཛིན་ཉི་མ་འདྲ་བོ་ཅིག་ཁ་མཆུ་བརྒྱབ་ན་འགྲིག་གི་ཡོད་རེད་ད་ཁམས་ཚན་ལ། དེ་ཁྱེད་རང་ཚོ་དེ་ཁྱད་གསོད་བྱས་བཞག་གི་འདུག་ང་ནི་ཟ་གི་མེད་ནི། འདི་ང་ལ་ཉེས་པ་མཉམ་དུ་འབྱུང་ཡ་ཉེན་ཁ་འདུག་རེད་བ། ད་ཁོ་དེ་སྦྱིན་བདག་གིས་ཕུལ་བ་དེ་མི་འདུ་ཁང་གང་ལ་ཕུལ་བ་རེད། ཁོ་ཉིན་གུང་ཕུལ་གི་ཡིན་ན་ད་ཉིན་གུང་ཚང་མ་ཟ་གི་རེད་བ། ཁོ་ཚང་མ་ལ་ཞལ་ལག་དེ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་འཕྲོད་བསྟེན་གྱི་ཆ་ནས་བྱས་པ་ཡིན་ན་ཡང་ཁོ་ཁ་ལག་ཡག་ཤོས་དེ་ད་ཉིན་གུང་ཟ་ཡོད་ན་རོ། རེད་བ། ཡག་པོ་ཡོད་རེད། ད་བོད་ལ་ཡིན་པ་ཡིན་ན་འདི་དགེ་བཤེས་གཏོང་སྒོ་ཅིག་གཏོང་ཡ་ཡོད་རེད་བ། འོ་དེ་ཁོ་ཉིན་གུང་ཡིན་པས་ཁྱབ་རེད་ད། 59གོང་ལ་རེད་ད། ཕྱི་དྲོ་ལ་ནི་སྤྱི་ཐབ་ནས་ཁོ་རང་ཁ་ཟས་བཏང་ཟེར་དེ་ལུགས་སྲོལ་ཡོད་མ་རེད་བ། མེད་རེད་ད། ད་དེ་སངས་རྒྱས་ཞལ་བཞུགས་སྐབས་དེ་པ་ཡིན་པ་ཡིན་ན་ག་རེ་ཡིན་གོ། དཔེར་ན་ད་ལྟ་རྒྱལ་པོའི་ཁབ་ཀྱི་འོད་མའི་ཚལ། འོད་མའི་ཚལ་བྱ་ཀ་ལན་ད་ཞེས་ནས་ང་ཚོ་མདོ་ན་འདི་འདྲ་ཅིག་ཡོང་གི་རེད། འོད་མའི་ཚལ་གྱི་དེ་ང་ཚོ་དགེ་འདུན་ད་གི་སྡེ་ཐོག་མ་ཆགས་ས་གི་གཙུག་ལག་ཁང་དེ་འདི་ཡིན་པ་རེད་བ། འོད་མའི་ཚལ་ནས་འདི་བྱེད་དུས་ད་ཉིན་གུང་བསོད་སྙོམས་ཕེབས། ད་ཕྱི་དྲོ་ལ་དེ་ནས་གྲོང་ལ་ནི་དགེ་སློང་གཅིག་མཐོང་ཡ་མེད་རེད་ད། སྤྱིར་བཏང་ཕྱི་དྲོ་གྲོང་ཕྱི་དྲོ་དེ་འདྲ་རང་ཉིད་གནས་པའི་གླིང་གི་ཉི་མ་ཕྱེད་ཡོལ་ནས་རང་བྱུང་སྡེ་ལྔ་ལ་གང་རུང་ལ་མ་མེད་ནས་དོན་དག་མེད་ནས་ཕྱི་དྲོ་ལ་ཕྱིན་པ་ཡིན་ན་ཕྱི་དྲོ་གྲོང་འཇུག་ཟེར་ལྟུང་བ་ཞིག་སྐྱེ་དགོས་རེད། ཕྱི་དྲོ་ལ་ད་གཅིག་མཐོང་ཡ་མེད་རེད་ད། ད་སྔ་དྲོ་གི་ཆ་ལ་ད་ཉིན་གུང་གུང་ཚིགས་བསོད་སྙོམས་བཞེས་ཡ་གི་ཆེད་དུ་ནི་ཚང་མ་ད་གྲོང་ལ་ཐེངས་མ་གཅིག་ཕེབས་དགོས་རེད་བ། ཐེངས་མ་གཅིག་ཕེབས་དགོས་རེད་བ། ཆོས་ཅན་འདི་ཡག་པོ་ཡིན་ཟེར་ད་འཆམ་འཆམ་དང་སྦྲགས་ནས་འགྲོ་ཞེ་ན། འཆམ་འཆམ་ལོགས་ཀ་ཕྱིན་འགྲོ་མི་དགོས་པ་བྱས་འཕྲོད་བསྟེན་བཅས་ཆགས་དགོས་རེད་བ། ད་ཞབས་ཐང་ཕེབས་ཡ་མ་གཏོགས་ཅིག་གིས། ཅིག་ད་གནའ་སྔ་མོ་ཡིན་ན་ཤིང་རྟ་འཁོར་ལོ་དང་བཞོན་པ་དེ་འདྲའི་རྟ་དང་གླང་པོ་ཆེ་དེ་འདྲ་བཞོན་ཡོད་རེད་བ། དེ་འདྲ་ཙམ་གནང་གི་མི་འདུག་ཁོ་སྟོན་པ་ཐག་རིང་ཐུང་ག་འདྲ་ཞིག་ཕེབས་ན་ཡང་ཁོ་རང་ཞབས་ཐང་ཕེབས་འགྲོ་གི་འདུག་ད་ཞབས་ཐང་ཕེབས་བསྡད་དུས་ཁོ་རང་སྒོམ་ཆགས་བསྡད་འདུག་འཕྲོད་བསྟེན་དང་སྒོམ་དེ་ཚོ་གང་ག་མཉམ་དུ་རེད་འདུག་རེད་བ། འཕྲོད་བསྟེན་དང་སྒོམ་གང་ག་མཉམ་དུ་རེད་འདུག་ད་དེ་བསམ་འཆར་འདྲ་བོ་དེ་ཁམས་ཚན་ལ་ང་ཚོ་ཚོགས་འདུ་བ་སྔས་མ་སྔས་མ་དེ་ཚོ་ལ་ཁོ་མང་པོ་བཏང་ཚར་ཡིན་ཏེ་ཁོ་ ཅིག་འབྱོར་འགྲོ་ཡ་ཞེ་དྲག་མི་འདུག་ག་འདྲས་ན། ཧ་མ་གོ་རོ། ག་རེ་ག་རེ་ག་རེ་ཅིག་འཁོན་བསྡད་ཡོད། ག་རེ་ཐུག་བསྡད་ཡོད། ཧ་གོ་མི་འདུག་ང་ཚོ་གི་ཚང་མ་གི་ཁོ་ཁྱད་གསོད་ཆགས་འགྲོ་གི་འདུག་ཟེར་བ། ད་ཉིན་གུང་ཁ་ལག་ཡག་པོ་ཅིག་ང་ཚོ་གི་ཆུ་ཚོད་12་ཟེར་བ་ལ་ད་ག་ཚོད་ཟ་ཟ་ར་ཞིག་པ་ཡག་པོ་ཅིག་བྱས་ན། དགོང་དག་དེ་ཞེ་དྲག་ཟ་དགོས་མི་འདུག་ར་བ། ད་གཟའ་ཟླ་བ་ལ། དགོང་དག་རྩོད་པ་དང་དེ་འདྲའི་ཚོགས་འཚོགས་ཡ་ལ་སོགས་པ་དང་ཅིག་ཡོད་མ་རེད་བ། ཁོ་ང་གཟིམ་བཞག་ན་ཡང་འགྲིག་གི་ཡོད་རེད། ཁོ་འཕྲོད་བསྟེན་གྱི་ཆ་ནས་ཟ་དགོས་ཡ་མི་འདུག་བ། རེད་བ། ཁོ་ཉི་མ་གཅིག་དགུ་བཅུ་བྱེད་ཐུབ་ན་ཁྱད་མཚར་རེད་བ། ད་ང་ཚོ་ལ་འདི་དགོངས་དཔྱད་བྱེད་མཁན་འདྲ་བ་འདི་ཁོ་གཅིག་ཡོད་ན་འདྲ་གཉིས་ཡོད་ན་འདྲ་ཅིག་ཁོ་བསྟན་ཡ་ཅིག་ཡོད་དགོས་མ་གཏོགས་མི་ཚོ་ཚང་མ་དགོངས་དཔྱད་ང་ཚོ་ཁྱོད་ཅི་ཡང་མེད་ཡ་ཟེར་ན། ཡོད་རྒྱུ་ཡོད་ཟེར་འདི་ཚོ་ཉི་མ་བསྟན་ཡ་རེད་ད། ཅི་ཡོད་ད་ཟེར་བ། མི་འདུག་བ་ནི། འོ་ད་དེ་རེད་རེད་ཤག་ད་ནང་སོ་སྐད་ཆ་ག་ལེ་རེད། འོ་དེ་དེ། ད་དེ་ར་འཕྲོད་ཡ་དེ་དཀའ་ལས་ཁག་པོ་ཆགས་དགོས་ས་རེད་ད་དེ། ཉོན་མོངས་རྣམ་གཞག་དུ་མ་ཡིན་པ་དེ། རྗེ་རིན་པོ་ཆེ་གལ་ཆེན་པོ་ཞེ་པོ་བརྩིས་ནས་འདི་སྐོར་ར་ཞིག་བརྒྱབ་བསྡད་ཀྱི་འདུག་སྐོར་ར་ཞེ་པོ་བསྐྱོན་བསྡད་ཀྱི་འདུག་ད་ཁ་སང་ང་ཚོ་ག་པར་སླེབས་རེད། ད་ད་ལྟ་འདི་གི་ཁ་ཐུག་ལ་རྟགས་གསལ་ག་རེ་གཏོང་དགོས་ཀྱི་འདུག་ཟེར་ན། དེའི་ཕྱིར། ཉོན་མོངས་ཅན་གྱི་མ་རིག་པ་འདི་བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་གསུང་གི་འདུག་བ། ད་ཐལ་འགྱུར་དོན་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་ཡིན་ན། བདག་མེད་པའི་དེ་ཁོ་ན་ཉིད་རིག་པའི་མི་མཐུན་ཕྱོགས་དང་། མི་མཐུན་ཕྱོགས་ཡིན་དགོས་ཀྱི་རེད། དེ་ནས་དེ་ཡང་རིག་པ་དེ་མེད་པ་ཙམ་དང་། དེ་ལས་གཞན་པ་ཟེར་དུས་རིག་པ་དེ་མ་ཡིན་པ་ཙམ། རིག་པ་དེ་དེ་ལས་གཞན་པ་དེ་དེ་མ་ཡིན་པ་ཙམ་ལ་བྱེད་ཀྱི་མ་རེད། རེད་བ། དེ་མ་ཡིན་པ་ཙམ་ལ་བྱེད་ཀྱི་མ་རེད། ད་ག་རེ་བྱེད་དགོས་རེད། འགལ་ཟླ་མི་མཐུན་ཕྱོགས། ཁོ་འཛིན་སྟངས་ཏག་ཏག་ཁོ་དངོས་འགལ་འགྲོ་ངེས་དེ། མི་གི་རྣམ་འགྲེལ་ལེའུ་2པ་ནང་ང་ཚོ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་ཡོང་གི་ཡོད་བ། ད་བྱམས་པ་ཚད་མེད་དེ་ཚོ་ང་ཚོ་བསྐལ་པ་མང་པོ་བསྒོམས་པ་ཡིན་ན་ཡང་། ཐོག་མེད་པའི་ཉོན་མོངས་འདི་ལ་རྩ་ནས་གནོད་ཀྱི་མེད་རེད་ད། རེད་བ། མི་གནོད་པ་ཙམ་དུ་མ་ཟད་འདི་ཡར་འཕེལ་ཡག་གི་གྲོགས་འགྲོ་ཡ་ཉེན་ཁ་ཡོད་རེད། ཅིག་ཁོ་རང་འཁོར་གསུམ་ག་ཡིན་ན། འདི་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་ནས་ཅིག་མཉམ་དུ་ཅིག་མ་བྱས་ན། བྱམས་པ་ཚད་མེད་སྒོམ་དུས་ཙམ་པ་ནི། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་ཡང་འགྲོ་བ་དང་། སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་ཟེར་དུས་ཙམ་པ་འདི་མཉམ་དུ། བདེན་འཛིན་འཕེལ་འགྲོ་ཉེན་ཁ་ཡོད་དེ་ཡིན་ས་རེད། རེད་བ། འཕེལ། དེ་ཡིན་དུས་ད་འགལ་ཟླ་མི་མཐུན་ཕྱོགས་ཏག་ཏག་དེ་ལ་བཞག་དགོས་རེད་ཟེར་བ། འཛིན་སྟངས་དངོས་འགལ་སོང་ངེས་ཀྱི་མི་མཐུན་ཕྱོགས་ཏག་ཏག་དེ། དེ་བྱས་ནས་ཨེ་ནི། ད་ཚུར་རྡོག་རྡོག་བྱས་ན་ད་མཚན་གཞི་ག་རེ། གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པར་སྒྲོ་འདོགས་པའོ། རེད་བ། ད་གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པའི་སྒྲོ་འདོགས་པ་ཐམས་ཅད་ནི་ཉོན་མོངས་ཅན་གྱི་མ་རིག་པ་ཡིན་པར་ཐལ་ཟེར་ལབ་དགོས་རེད་བ། འོ་ཡིན་ཟེར་ད། འོ་ན་འཇིག་ལྟ་ཆོས་ཅན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པར་ཐལ། འཇིག་ལྟ་ཉོན་མོངས་ཅན་གྱི་མ་རིག་པ་ཡིན། འཇིག་ལྟ་ཆོས་ཅན་མ་རིག་པ་ཡིན་པར་ཐལ་ཟེར་ན། རྩ་ཉོན་དྲུག་ནང་ནས་ཡང་མ་རིག་པ་ཡིན་པར་ཐལ། ལ། ཉོན་མོངས་ཅན་གྱི་མ་རིག་པ་ཆགས་སོང་། ལ། ཉོན་མོངས་ཅན་གྱི་མ་རིག་པ་མ་ཡིན་པར་ཐལ། ག་རེ་ཡིན་ཞེས་ལབ་དགོས་རེད། ལ། ལྟ་བ་ཡིན་པའི་ཕྱིར། ལྟ་བ་ཡིན་པའི་ཕྱིར་ལབ་དགོས་རེད། རྩ་ཉོན་དྲུག་ནང་ལྟ་བ་ཡིན་པའི་ཕྱིར། ཉོན་མོངས་ཅན་གྱི་ལྟ་བ་ཡིན་པའི་ཕྱིར། ད་མངོན་པ་ལུགས་བྱས་པ་ཡིན་ན། མ་རིག་པ་དང་འཇིག་ལྟ་འགལ་བ་རེད། ད་ཐལ་འགྱུར་ལུགས་ལ་འཇིག་ལྟ་ཁོ་རང་མ་རིག་པ་ཡིན་ལབ་འདུག་གོ་ཡོད་ས་རེད་ད། ཁོ་གང་ཡིན་ཟེར་ན་དེ་ཁོ་ན་ཉིད་རིག་པའི་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་ཏག་ཏག་དེ་ཆགས་འགྲོ་གོ་ད་ཁོ། འཇིག་ལྟ་ཡིན་ན་འགྲིག་གི་འདུག་རེད་བ། དེ་དང་མཚུངས་ལྡན་གྱི་སེམས་སེམས་བྱུང་གཞན་པ་དེ་གས་དེ་ཡིན་ན་ཡང་འགྲིག་གི་འདུག་འཇིག་ལྟ་དང་མཚུངས་ལྡན་གྱི་གཙོ་སེམས་དེ་ཡིན་ན་ཡང་འགྲིག་གི་ཡོད་ད་ཕལ་ཆེར། འཇིག་ལྟ་དང་མཚུངས་ལྡན་གྱི་གཙོ་སེམས་དེ་ཡང་ཉོན་མོངས་ཅན་གྱི་མ་རིག་པ་ཡིན་པར་ཐལ་ཟེར་ན་ཡིན་ལབ་དགོངས་སོ་རེད། འོ་ན་དེ་ཆོས་ཅན་སེམས་བྱུང་ཡིན་པར་ཐལ་ཟེར་ན། ཅིའི་ཕྱིར། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་ཡིན་པའི་ཕྱིར་ན། མ་ཁྱབ་ལབ་དགོངས་སོ་རེད། གང་ཞིག་བདེན་འཛིན་དང་བདག་འཛིན་ཡིན་ན། ཉོན་མོངས་ཅན་གྱི་མ་རིག་པ་ཡིན་པས། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་ཟེར་ལ་འགྲོ་དགོས་ཀྱི་མེད་བསམ་བསམ་ཞིག་འདུག་བ། ད་དེ་མང་པོ་ཡོང་གི་རེད་དེ། ད་དེ་གཅིག་པོ་མ་རེད། ང་ཚོ་ཚད་མ་པའི་ལུགས་ལ་ཡང་། ཚད་མ་པའི་ཕྱོགས་གླང་ཆོས་གྲགས་ཡབ་སྲས་ཀྱི་ལུགས་ཀྱི་ཁོ་རང་ཚད་མ་པའི་ཕྱོགས་འགྲེལ་སྟངས་ལུགས་བྱས་པ་ཡིན་ན་ཡང་། འཇིག་ལྟ་མ་རིག་པ་བཞག་དགོས་ཀྱི་ཡོད་རེད། རྣམ་འགྲེལ་ལུགས་ལ། ད་མངོན་པ་གོང་འོག་གཉིས་ཆ་ལོ་དེ་གཉིས་འགལ་བ་བཞག་དགོས་རེད། ཁོའི་རྩ་བ་དེ། ཁོའི་རྩ་བ་དེ་ད། མ་རིག་པ་དེ་བཞག་བསྡད་དགོས་ཡོད་རེད་བ། ཁོ་གནས་ལུགས་མཐོང་བ་ལ་ཅིག་དཔེར་ན་ང་ཚོ་ཐག་པ་སྦྲུལ་དུ་འཁྲུལ་པའི་ཚེ། ཅིག་ད་ས་རབ་རིབ་ར་ཅིག་དགོས་རེད་བ། མུན་པ་འདྲ་པོ་ཅུང་ཟད་བབས་དགོས་རེད་བ། ས་རབ་རིབ་ར་ཅིག་ཁོ་ནི་བབས་སོང་ན་ཨ་ནི་ཁོ་གནས་ལུགས་ལ་འཁྲུལ་ཡོང་གི་རེད་ཁོ་དེ། རེད་བ། ཁོ་གནས་ལུགས་ལ་རྨོངས་བྱུང་ངེས་དེ། གནས་ལུགས་ལ་རྨོངས་བྱུང་ངེས་དེ་མ་རིག་པ་ཡིན་སོང་ཙང་ནི་འདི་ཁོའི་རྩ་བ་རེད་ཟེར། དེ་སྙིང་རྗེ་པོ་འདུག་ཨ། ད་ང་ཚོ་རྨོངས་ནས་ཁོ་སྡུག་བསྔལ་མྱོང་གི་ཡོད་པ་དང་རྨོངས་ནས་ཁམས་གསུམ་འཁོར་བ་འཁོར་གི་ཡོད་པ་དེ་སྲིད་པ་ཞེ་དྲག་ཆགས་བསྡད་ཀྱི་འདུག་ཨ། ཁོ་གང་ཡིན་ཟེར་ན་ཅིག་སྣ་ཁུང་འདྲ་བརྡབ་མགོ་པ་སྡུག་བསྔལ་ག་ཚོད་དང་ག་ཚོད་མྱོང་གི་ཡོད་རེད་དེ་ང་ཚོ་ཅིག་སུན་ཡ་དང་ཅིག་གཉིད་འདྲ་ཁྱོན་ནས་སད་ཡ་མི་འདུག་ཨ། འདི་རེད་བ། ད་ག་རང་ལྷག་བསྡད་ཀྱི་འདུག་ད་ག་རང་ལྷག་བསྡད་ཀྱི་འདུག་ཅིག་གྲངས་ཀ་ར་ཅིག་མ་ལངས་པ་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ལངས་ན་ལངས་ཚོད་རེད་ད་གྲངས་ཀ། ག་རེ་ཟེར་དེ། འབྲུག་པ་ཀུན་ལེགས་དེ་ཇོ་བོ་ཡིད་བཞིན་ནོར་བུ་སྐུ་མདུན་ལྷ་ས་ཇོ་བོ་མཇལ་ཁ་བཅར་བ། ཇོ་བོ་མཇལ་ཁ་བཅར་ནས་ཁོ་རང་ཕྱག་གསུམ་འཚལ་ནས་ད་དབུགས་རིང་ཅིག་བཏང་ནས་དབུགས་རིང་ཅིག་བཏང་ནས་ཨ་ནི། ཁྱོད་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས་ཟེར་བ། དང་པོ་ང་གཉིས་འཁོར་བ་འཁོར་དུས་ང་གཉིས་མཉམ་དུ་འཁོར་བའི་དུས་གཅིག་པ་འཁོར་ཡིན་ཟེར་ད། རེད་བ། ང་ད་ལྟ་འཁོར་བ་འཁྱམས། ཁྱེད་རང་སྔ་ས་ས་ནས་མངོན་པར་རྫོགས་པར་སངས་རྒྱས་སོང་ཟེར། ད་ཁྱད་པར་ག་རེ་ཡིན་ཟེར་ན། ང་ལེ་ལོ་གཞན་དབང་དུ་སོང་། ལེ་ལོ་གིས་བྱས་མ་སོང་། ཁྱེད་རང་བརྩོན་འགྲུས་ཀྱིས་ཨ་ནི་བརྩམས་ནས་སངས་རྒྱས་སོང་བ་རེད་ཟེར་བ། ད་དང་པོ་ཁོ་ང་ཚོ་འཁོར་བ་འཁོར་དུས་རྒན་གཞོན་གཅིག་པ་ཡིན་གྱི་རེད་ད། བདག་ཅག་སྟོན་པ་མངལ་འཁོར་ཟེར་དེ་ཡོད་རེད་བ། བདག་ཅག་སྟོན་པ་དང་ཐུགས་རྒྱུད་གཅིག་པའི་སོ་སོ་སྐྱེ་བོ་དེ་མངལ་འཁོར་བ་འཁོར་བས་ཟེར་ན། ང་ཚོ་མ་འཁོར་གོང་ནས་ལ། ད་ཐོག་མ་མེད་པ་ནས་འཁོར་མཁན་ཡིན་ས་རེད་རེད་བ། འོ་ད་དེ་བྱེད་དུས་ང་ཚོ་དེ་མི་སྒེར་ལས་གདམས་ངག་10་ནང་ནས་ཁོ་གདམས་ངག་10་ནང་ནས་ང་ཚོ་སྒྲུབ་པའི་ངོ་བོ་ནི་བརྩོན་འགྲུས་ཡིན་ལ་ཟེར་བ། སྒྲུབ་པ་ཉམས་ལེན་ཟེར་དངོས་གནས་ངོ་བོ་དེ་ཁོ་སྒྲུབ་པ་ལ་ཁོ་དགའ་བཞིན་སྤྲོ་བཞིན་དུ་ཁོ་ཕ་གི་འཇུག་བསྡད་མཁན་གྱི་བརྩོན་འགྲུས་དེ་རེད་ཟེར་ད། ཁོ་རེད་བ། ཁོ་སྤྱོད་འཇུག་མི་དགེ་ག་རེ་ཟ། བརྩོན་འགྲུས་ལེའུ་ནང་ཡིན་པས་ན། དེ་ཕྱིར་བརྩོན་ལ་བྱང་ཆུབ་གནས་ཟེར་བ། ཁོ་བྱང་ཆུབ་ཡོད་བྱང་ཆུབ་ཐོབ་མ་ཐོབ་ཟེར་ཡ་དེ་བརྩོན་འགྲུས་ལ་གནས་དེ་ཡོད་རེད་ཟེར། བརྩོན་འགྲུས་རག་ལས་ཀྱི་རེད་ཟེར་དེ། དེ་འདི་ང་ཚོ་བརྩོན་འགྲུས་ཕར་ཕྱིན་དེ་ཁོ་རང་མི་དགེ་ན་ཕྱིན་དྲུག་ནང་ལ་བཞག་ཡ་དེ་གནད་འགག་ཞེ་པོ་ཅིག་ཡིན་ས་རེད་བ། ད་དེ་འདི་མ་བརྩམས་ནས་དེ་ནི་ལེ་ལོ་ལེ་ལོ་བྱས་ལེ་ལོ་བྱས། ཉམས་ལེན་གྱི་ལེ་ལོ་དང་། སྒྱིད་ལུག་པའི་ལེ་ལོ་དང་། བདག་ཉིད་ལ་བརྙས་པའི་ལེ་ལོ་དང་རེད་བ། ལེ་ལོ་བཞི་ཡོད་རེད། ཕྱི་བཤོལ་གྱི་ལེ་ལོ་རེད་བ། ད་དེ་ཚོ་ནི། དེ་ཚོ་གི་གཞན་དབང་སོང་ནས་ལྷག་དེ་རེད་མ་གཏོགས་ཅིག་གི། ད་དེ་བྱེད་དུས་འདི། འདི་བྱེད་དཔྱད་པ་བྱེད་དགོས་རེད་དེ་ནི་བར་བ། ཁོ། མངོན་པ་འོག་མ་དེ་ཚོ་གི་ཁོའི་རྩ་བ་ག་རེ་བཞག་བསྡད་རེད། འདི་ག་རེ་འཇིག་ལྟ་ཁོའི་རྩ་བ་ཡིན་གསུང་གི་ཡོད་རེད་ད། འཇིག་ལྟ་ཁོ་རང་ཁོའི་རྩ་བ་ཡིན་གསུང་གི་ཡོད་རེད། ད་དེ་བྱེད་དུས་འདི་ནི། དེ་ལ་སྦྱིན་པ་རྩ་ལ་བྱེད་ཀྱི་མ་རེད། འགལ་ཟླ་མི་མཐུན་ཕྱོགས། གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པར་སྒྲོ་འདོགས་པ་ཐམས་ཅད་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཟེར་ཏེ། རེད་བ། འོ་དེ། ད་ཁོའི་རྩ་བ་ད་ངོས་ཟིན་མ་ཟིན་དེ་ད་འདི་ངོས་མ་ཟིན་མ་ཟིན་མཐོང་འགྲོ་གི་རེད་ད། མ་རེད་པས། ད་ཁོའི་རྩ་བ་བྱེད་སྟངས་དེ་འདི་ནས་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་བ། མི་དགེ་ལས་ཡན་ལག་12་ནང་ལས། ལས་དང་ཨ་ནི་སྲེད་པ་གཉིས་ཀྱིས་ད་ལས་ཀ་དེ་བྱེད་དེ་དགོས་རེད་བ། ལས་དང་སྲེད་པ་གཉིས་ཆ་ལོག་གི་རྩ་བ་དེ་འདི་གི་བྱེད་དེ་ཡོད་རེད་ད། བདག་འཛིན་དེ་གི་བྱེད་དེ་ཡོད་རེད་བ། བདག་འཛིན་ཟེར་ན་འགྲིག་གི་རེད། བདེན་འཛིན་ཟེར་ན་འགྲིག་གི་རེད། ད་གཅིག་པ་རེད། ཁོ་གཏི་མུག་བདེན་འཛིན་གྱི་རྩ་བ་བྱས་ནས་ཀུན་ནས་བསླངས་ནས་ལས་བསགས་ཀྱི་ཡོད་རེད། སྲེད་པ་དྲངས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཁོ་ད་གཏི་མུག་བདེན་འཛིན་འགག་བཞག་ན་ལས་གསར་པ་བསགས་ཡ་དེ་མཚམས་ཆད་འགྲོ་གི་ཡོད་རེད། གལ་སྲིད་ལས་སྔར་བསགས་ཀྱི་ལས་མང་པོ་ཅིག་ཡོད་པ་ཡིན་ན་ཡང་ལས་དེ་ལ་གསོས་བཏབ་བྱེད་ཀྱི་སྲེད་པ་མེད་པ་ཡིན་དུས་རེད་བ། ཁོ་དེ་མགོ་ནས་འཁོར་བ་འཁོར་དགོས་ཡ་མེད་པ་རེད་བ། རེད་བ། སྲེད་པས་སྲེད་ལས་རྣམ་བརྒལ་བའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར། རྣམ་འགྲེལ་གསུང་ཡ་དེ་འདི་རེད་བ་ད། གནད་འགག་ཚང་མ་ད་འདིར་ཐུག་བསྡད་ཟེར། གནད་འགག་ཚང་མ། གནད་འགག་ཚང་མ་འདིར་ཐུག་བསྡད་ཡོད་ཟེར་ད། ད་ལྟ་ང་ཚོ་ཧིན་དུ་ཆོས་ལུགས་དང་། ད་ལྟ་ཆོས་ལུགས་གཞན་པ་དེ་ཚོ་ལ་ཁོ་རང་ཚོ་ལ་དཀའ་སྤྱད་མང་པོ་ཞེ་པོ་བྱས་ཡོད་རེད་ཟེར་བ། ནང་པ་ལ་ཡིན་པ་ཡིན་ན་ཡང་རང་རྒྱུད་པ་མན་ཆད་ཀྱི་ཁོ་རང་ཚོ་དགེ་སློང་རྣམ་པར་དག་པ། ད་ག་ནང་བཞིན་གྱི་དེ་ནས་སྦྱངས་པའི་ཡོན་ཏན་12་ལ་གནས་མཁན། གནས་ཤིང་དྲུང་པ་ཤིང་དྲུང་འོག་ལ་བསྡད་བསྡད་མཁན་འདྲ་པོ། དེ་ནས་མི་གའི་དུར་ཁྲོད་པ་ཟེར་དུས་དུར་ཁྲོད་ཁང་ལ་བསྡད་བསྡད་མཁན། གོས་ཕྱག་དར་ཁྲོད་པ་དེ་ཚོ་དེ་གད་སྙིགས་ནང་ནས་རས་གོས་རོ་གོས་འདྲ་པོ་དེ་འདྲ་ཡ། དེ་འདྲ་གྲགས་པ་ཡོད་མཁན་དེ་ཚོ་བསྒྲུབས་ནས་ཁ་བསྒྱུར་ནས་ཨ་ནི་ཕར་སྤྲོད་ནས་དེ་ཚོ་གི་ན་བཟའ་འཚོལ་ནས་ན་བཟའ་བཞེས་མཁན་དེ་འདྲ་ཡོད་རེད་བ། ད་དེ་ལ་སོགས་པ་ཁོ་དཀའ་སྤྱད་ག་ཚད་མི་དགོས་ག་ཚད་བྱས་ན་ཡང་ཁོ་དེ་ག་ལ་དགོས་རེད། ཁོ་ཐར་པ་སྒྲུབ་ཡག་གི་ལམ་ཁ་དངོས་གནས་དེ་ན་མ་སླེབས་རེད་ད། ཐར་པ་སྒྲུབ་ཡག་གི་ལམ་ཁ་དངོས་གནས་དེ་ན་སླེབས་ཡ་ལས་ད་བདག་མེད་པའི་གནས་ལུགས་སྒང་ལ་སླེབས་སོང་ན། བདག་མེད་པའི་གནས་ལུགས་ཁོང་དུ་ཆུད་སོང་ན་དེ་ནས་དེ་སླེབས་འགྲོ་ཡིན་ས་རེད་བ། དེ་ཡིན་དུས་ཁོ་ཐར་པའི་སྒོ་བ་ཟེར་ཏེ་བདག་མེད་རྟོགས་པའི་ཤེས་རབ་དེ་བཞག་དགོས་ཀྱི་འདུག་བ། དེ་ནས་ཡང་ད་འགྲོ་ཡ་རེད། དེ་མ་བྱས་ན་གཞན་པ་ག་རེ་བྱས་ན་ཡང་ད། རྔ་བརྡུང་འབུ་བརྡུང་ག་ཚོད་རྐང་གླིང་བཏང་རྒྱ་གླིང་བཏང་ག་རེ་བྱས་ན་ཕན་གྱི་མེད་ཟེར་རེད་ད། རེད་བ། རྐང་གླིང་དང་རྒྱ་གླིང་དེ་རྐང་གླིང་ཟེར་ཅིག་བཏང་ཡོད་རེད། དེ་རྐང་གླིང་ཚ་བོ་དེ་འདྲ་བཏང་ཡོད་རེད། ཨེ་ཨེ་ཨེ་ཟེར་འདི་འདྲ་ཨ་མཆོག་ཟེར་འདི་འདྲ། བདག་འཛིན་གད་མོ་ཤོར་གི་རེད་རོ། མགོ་རིལ་རིལ། ད་ཁྱོད་ཅི་བཏང་ནས་ཟེར་རོ། ང་གད་མོ་ཤོར་གི་འདུག་ཟེར་ལབ་ཀྱི་རེད། མགོ་ལྕོག་ཁོ་རང་ཐེག་མ་རོ། ད་དེ་ནས་བྱས་ནས་ད་དེ་ནས་ཕར་བྱས་ནས་ཉོན་མོངས་ཅན་གྱི་མ་རིག་པའི་དོན་ཞོག་ཉོན་མོངས་ཅན་གྱི་མ་རིག་པ་ཡིན་ན་ད་སེམས་བྱུང་ཡིན་མི་དགོས་ལམ་གོམས་མཁན་འདྲ་པོ་ཅིག་གཅིག་རེད། གཉིས་ནས་ཉོན་མོངས་ཅན་གྱི་མ་རིག་པ་དེ་ལ། ཉོན་མོངས་ཅན་གྱི་མ་རིག་པ། ང་ཚོ་འདི་ཡོད་རེད་ག་རེ་ཟེར། ཉོན་མོངས་ཆེན་པོའི་ས་པ་ག་ཚོད་རེད། ཉོན་མོངས་ཆེན་པོའི་ས་པ་སེམས་བྱུང་ག་ཚོད་རེད། རྨོངས་དང་བག་མེད་ལེ་ལོ་དང་། མ་དད་པ་དང་རྨུགས་དང་རྒོད། ཉོན་མོངས་ཅན་ལ་རྟག་ཏུ་འབྱུང་། རེད་བ། བྱས་ཙང་ད། ཉོན་མོངས་ཅན་གྱི་སེམས་ཡིན་ཕྱིན་ཆད་ལས། རྨོངས་པ་ལ་སོགས་པའི་སེམས་བྱུང་བརྒྱད་ཡིན་ན། རྨོངས་པ་བྱས། བག་མེད་པ་བྱས། རྨོངས་དང་བག་མེད་ལེ་ལོ་བྱས། རྨོངས་དང་བག་མེད་ལེ་ལོ་དང་། མ་དད་པ་བྱས། རྨུགས་པ་བྱས། རྒོད་པ་བྱས། དྲུག་རེད་བས། མ་དད་པ་དང་རྨུགས་དང་རྒོད་དྲུག་རེད་ཤག་རེད་བས། འོ་སེམས་བྱུང་དྲུག་དེ་ལས་ཉོན་མོངས་ཆེན་པོའི་ས་པ་ཟེར་གི་རེད། ཉོན་མོངས་ཆེན་པོའི་ས་པ་ཟེར་དུས་ཉོན་མོངས་ཅན་གྱི་སེམས་ཐམས་ཅད་འཁོར་དུ་འགྲོ་ཟེར་གི་རེད། ད་དེ་སྔོན་པོ་གོང་འོག་གཉིས་ཕལ་ཆེར་གཅིག་པ་རེད་ད། ཉོན་མོངས་ཅན་གྱི་སེམས་ཡིན་ཕྱིན་ཆད་ལ་དེའི་འཁོར་དུ་གྱུར་པའི་མ་རིག་པ་ཡོད་དགོས་ཟེར་གི་འདུག་རེད་བ་ཡ། ཨ་ནི་ཁོ་ཚོ་གིས་མ་རིག་པ་ལ་སེམས་བྱུང་ཡིན་དགོས་ཟེར་གི་རེད། མ་རིག་པ་ལ་སེམས་བཞག་གི་མ་རེད། ད་སྤྱིར་བཏང་དེ་ཚོ་དབྱེ་བ་ཕྱེ་ཁག་པོ་ཞེ་དྲག་རེད། ད་དབྱེ་བ་ཕྱེ་ཁག་པོ་ཞེ་དྲག་རེད། སེམས་བྱུང་དེ་ཚོ། འོ། འདི་བྱེད་དུས་ད། ད་ལྟ་འདི། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་ཡིན་ན་སེམས་བྱུང་ཡིན་མི་དགོས། ད་ལྟ་ཉོན་མོངས་ཆེན་པོའི་ས་པ་བཞག་ཡ་སྔོན་པོ་འོག་མ་ནས་དེ་ཚོ་བཞག་བསྡད་ཡ་གི། སེམས་བྱུང་དྲུག་གི་ནང་ཚན་དུ་གྱུར་པའི་མ་རིག་པ་དེ་ཡིན་མི་དགོས་ཟེར་ལབ་དགོས་འདྲ་པོ་ཆགས་ཀྱི་ཡོད་རེད། སེམས་བྱུང་དྲུག་གི་ནང་ཚན་དུ་གྱུར་པའི་མ་རིག་པ་དེ་ལ་སེམས་བྱུང་ཡིན་དགོས་རེད། རེད་བ། ད་ག་ནང་བཞིན་གྱི་རྩ་ཉོན་དྲུག་བཤད་ཀྱི་རེད། རྩ་ཉོན་དྲུག་ནང་གི་ཉོན་མོངས་ཅན་གྱི་མ་རིག་པ་དེ་ལ་སེམས་བྱུང་ཡིན་དགོས་རེད། དེ་དང་ལྟ་བ་འགལ་བ་རེད་གོ་སོང་། ཉོན་མོངས་ཅན་གྱི་ལྟ་བ་འགལ་བ་བཞག་དགོས་རེད། ཉོན་མོངས་ཅན་གྱི་ལྟ་བ་དེ་ལ་ཤེས་རབ་བཞག་དགོས་རེད། ཤེས་རབ། ཤེས་རབ་བཞག་གི་ཡོད་དུས་ཙམ་པ་ནི། ཡུལ་ངེས་ལྔ་ནང་གི་དེ་ནས་འདི་ཆགས་འགྲོ་གི་རེད། སེམས་བྱུང་སྡེ་ཚན་ཁ་ཁ་རེད། རེད་བ། འདུན་པ་མོས་པ་དྲན་པ་དང་ག་རེ་ཟ། འདུན་པ་མོས་པ་དྲན་པ་དང་། ཏིང་འཛིན་ཤེས་རབ་ལྔ་པོ་ཡུལ། བྱེ་བྲག་པ་ལ་འཇུག་ངེས་ཤེས། ཡུལ་ངེས་ཤེས་པ་ཤེས་པ་ཡིན་ས། རེད་བ། འོ་དེ་ཁོ་རང་ཡུལ་ངེས་ལྔ་ནང་ཚན་གྱི་དེ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས། འཇིག་ལྟ་ཡིན་ན་ག་རེ་ཡོང་དགོས་རེད། ཉོན་མོངས་ཅན་གྱི་ཤེས་རབ་ཡོང་དགོས་རེད། རེད་བ། ཉོན་མོངས་ཅན་གྱི་ཤེས་རབ་ཡོང་དགོས་ཀྱི་ཡོད་རེད། ལྟ་བ་ལྔ་པོ་ག་རུ་ན་ཤེས་རབ་ཡོང་དགོས་རེད་གོ་སོང་། ཉོན་མོངས་ཅན་གྱི་ཤེས་རབ་ཡོང་དགོས་རེད། ད་ཉོན་མོངས་ཅན་ཤེས་རབ་ཡིན་ན་ཤེས་རབ་མ་ཡིན་ཟེར་ད་ཡོད་རེད། ད་གང་ཤེས། དེ་ཁོ། རྩ་ཉོན་དྲུག་ཁོ་རང་ཚོ་ནང་ཕན་ཚུན་འགལ་བ་རེད། ཞིབ་ཏུ་བཞག་རྒྱུ་མེད་རེད། རེད་བ། ད་འཇིག་ལྟ་དེ། ཐལ་འགྱུར་ཐུན་མོང་མ་ཡིན་པའི་འཇིག་ལྟ་དེ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་བཞག་ཆོག་གི་རེད། ག་རེ་བྱས་ནས། དེ་ཁོ་ན་ཉིད་ཤེས་པའི་རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་རེད་བ། དེ་དང་འཛིན་སྟངས་དངོས་འགལ་ཏག་ཏག་སོང་མཁན་དེ་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་དེ་ཡིན་ན་ཁོ་རང་ཐལ་འགྱུར་ཐུན་མོང་བའི་ཉོན་མོངས་ཅན་གྱི་མ་རིག་པས་ཁྱབ་ཟེར་འགྲོ་བཞག་དགོས་རེད་ཟེར་བ། དེ་ལས་འདྲ་མི་འདྲ་ཡོད་ད། དེ་འདྲ་མི་འདྲ་ཡོད། ཁོ་རང་དེ་སེམས་ཡིན་ཕྱིན་ཆད་ལས། ད་ལྟ་འཇིག་ལྟ་དང་མཚུངས་ལྡན་གྱི། གཙོ་སེམས་བདེན་འཛིན། གཙོ་སེམས་དེའི་འཁོར་ལ་ཡ་ཀུན་འགྲོ་ལྔ་ཡོད་པ་རེད། རེད་བ། ག་རེ། ཀུན་འགྲོ་ལྔ་ག་རེ། ཚོར་བ་འདུ་ཤེས་སེམས་པ་དང་། ཚོར་བ་འདུ་ཤེས་སེམས་པ་དང་ཡིད་ལ་བྱེད་དང་རེག་པ་ལྔ། གཙོ་སེམས་ཀུན་གྱི་འཁོར་དུ་ནི། འགྲོ་ཕྱིར་ཀུན་འགྲོ་ཞེས་བྱའོ་ཟེར། ཚོར་བ་བྱེད། འདུ་ཤེས་བྱེད། སེམས་པ་བྱེད། ཡིད་ལ་བྱེད་པ་བྱེད། རེག་པ། རེད་བ། ཡིད་ལ་བྱེད་པ་བྱེད། རེག་པ། འདི་ལྔ་དེ་རེད་བ། ཕར་ཕྱོགས་ཁོ་རང་འཇིག་ལྟ་དང་མཚུངས་ལྡན་གྱི་སེམས་བྱུང་འདི་ལྔ་དེ་ཡོད་དགོས་རེད་ད་ཁོ། ཀུན་འགྲོ་ལྔ་དེ་ཡོད་དགོས་རེད། དེ་ཚོ་ཚང་མ་ཡང་ཁོ་རང་ཉོན་མོངས་ཅན་གྱི་མ་རིག་པ་ཡིན་ལབ་བཤད་ནས་ལབ་དགོས་མེད་འགྲོ། ད་ག་རེ་ལབ་ཡ་རེད་ད། ད་དོགས་གཅོད་བྱེད། དོགས་གཅོད། དོགས་གཅོད། དོགས་གཅོད་བྱེད་རེད་བ། ད་དེ་སེམས་བྱུང་དེ་ཁོ་རང་ང་རང་ཚོ་ངོ་བོ་དེ་ག་རེ་ཡིན་ཞིབ་ཞིབ་ཅིག་གི་ད་ཞེ་དྲག་ཞེ་དྲག་ཞེ་དྲག་ཁྱད་པར་ངས་བྱས་ན་ཞེ་དྲག་མི་འདུག་རེད་བ། ད་གནད་འགག་ཆེ་ཤོས་དེ་ང་རང་ཚོ་དེ་ཁོ་རང་འཛིན་སྟངས་དེ་ར་འཕྲོད་ནས་རེད་བ། དེ་གི་དེ་ནས་ཆགས་སྡང་དྲང་སྟངས་ཅིག་མགོ་ཚོས་དགོས་འདུག་རེད་བ། དེ་ཁོའི་རྩ་ཡིན་སྟངས་ཅིག་མགོ་ཚོས་དགོས་འདུག་མ་གཏོགས། དེ་གི་ཀུན་ནས་བསླངས་ནས་ལས་བསགས་ཀྱི་ཡོད་པ། དེ་གི་ཀུན་ནས་བསླངས་ནས་ཆགས་སྡང་དྲང་གི་ཡོད་པ། དེ་གནད་འགག་ཆེ་ཤོས་དེ་དེ་རེད་ད། དེ་ད་ཤེས་རབ་རེད་པས། དེ་མ་རིག་པ་རེད་པས། དེ་ག་རེ་རེད་ཟེར་ཅིག་ང་ཚོ་མཚན་ཉིད་པ་དོགས་གཅོད་ཅིག་བྱེད་ཀྱི་རེད་བ། དེ་གནད་འགག་ཆེ་ཤོས་དེ་དེ་མ་རེད། ང་ཚོ་སྐབས་མང་པོ་ཅིག་ལ་ང་རང་ཚོ་རྩ་བ་ཕུག་ནས་ཡང་འཛིན་འགྲོ་བཞག་གི་འདུག་འོ་དེ་བྱས། ད་དེ་འགྲིག་སོང་ཨ། དེ་ལྟར་བྱས་ན་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཉོན་མོངས་ཅན་གྱི་མ་རིག་པ་འཇོག་པ་དང་། ང་དང་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་གཉིས་འཇིག་ལྟར་འཇོག་པ་རྣམས། ང་དང་ང་ཡི་བ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་གཉིས་དེ་འཇིག་ལྟར་འཇོག་གི་རེད། དེ་འཇོག་པ་ཡིན་དུས་མངོན་པ་བ་དང་མི་མཐུན་ནོ་ཟེར་བ། ད་མངོན་པ་བ་དང་མཐུན་ན་རྩ་ནས་ཡོད་མ་རེད་བ། ང་དང་ང་ཡི་བ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་གཉིས་དེ་འཇིག་ལྟ་ཁོ་ཚོ་ག་བ་བཞག་ཐུབ་ཀྱི་རེད། འདི་ཚོ་བློ་དོན་མཐུན་རེད་བ། རེད་བ། ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཉོན་མོངས་ཅན་གྱི་མ་རིག་པ་འཇོག་པ་དང་། འོ་རེད། ད་ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཉོན་མོངས་ཅན་གྱི་མ་རིག་པ་འཇོག་པ་ཡིན་དུས། ད་ག་རེ་ཆགས་པ་རེད་ཟེར་དུས་ཙམ་པ་ནི། བདེན་འཛིན་ནི་ཉོན་སྒྲིབ་བཞག་ཡོང་གི་ཡོད་རེད་བ། བདེན་འཛིན་ཉོན་མོངས་བཞག་ཡོང་གི་ཡོད་རེད་བ། བདེན་འཛིན་ཉོན་མོངས་བཞག་པ་ཡིན་དུས། ད་མངོན་པ་གོང་དང་མཐུན་ཡ་རྩ་ནས་ཡོད་མ་རེད། ད་དཔེར་ན་རང་རྒྱུད་པ་ཡིན་པ་ཡིན་ན། བདེན་འཛིན་ཤེས་སྒྲིབ་བཞག་ཡོང་གི་རེད་བ། རེད་བ། ཆོས་ཀྱི་བདག་འཛིན་ཤེས་སྒྲིབ་བཞག་ཡོང་གི་རེད་བ། ད་ཆོས་ཀྱི་བདག་འཛིན་ཁས་ལེན་མཁན་གྱི་གྲུབ་མཐའ་མ་སུ་ཡོད་རེད། སེམས་ཙམ་པ་ཡོད་རེད། རང་རྒྱུད་པ་ཡོད་རེད། དབུ་མ་ཐལ་འགྱུར་ཡོད་རེད། རེད་བ། ད་ཆོས་ཀྱི་བདག་འཛིན་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་འཛིན་ཤེས་སྒྲིབ་རེད། རང་རྒྱུད་པའི་ལུགས་ལ་ཆོས་ཀྱི་བདག་འཛིན་ཤེས་སྒྲིབ་རེད། རེད་བ། ད་སེམས་ཙམ་པའི་ལུགས་སྲོལ་ལ་ཁོ་རང་ཚོ་མི་སྒེར་ལ་ཕྱི་དོན་ཁས་མི་ལེན་གྱི་ག་ས་སེམས་ཙམ་པ་དང་ཕར་ཕྱོགས་རྣལ་འབྱོར་སྤྱོད་པ་དབུ་མ་པ་དེ་ཚོ་བྱས་པ་ཡིན་ན། གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་ག་ས། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། དེ་གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་རགས་པ་ཡིན་ཟེར་ལབ་ཀྱི་རེད། ཁོ་ཐ་སྙད་དེ་བྱེད་ཀྱི་རེད། རེད་བ། བདེན་འཛིན་དེ་ཆོས་ཀྱི་བདག་འཛིན་ཕྲ་མོ་ཡིན་ཟེར་ཐ་སྙད་བྱེད་ཀྱི་རེད་བ། འདུག་སེ་བྱས། ད་སེམས་ཙམ་པ་ཁོ་རང་ཚོ་རང་སྐད་ལ། གཟུང་འཛིན་རྫས་གཞན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཕྲ་མོ་ཡིན། དེ་སྒྲིབ་པ་གཉིས་ནང་ནས་ཤེས་སྒྲིབ་ཡིན་རེད་བ། ཤེས་སྒྲིབ་ཡིན་རེད་བ། འོ་དེ། དེ་ཉན་རང་གཉིས་ཀྱིས་སྤང་ཐུབ་ཀྱི་མ་རེད། བདེན་འཛིན་ཤེས་སྒྲིབ་བཞག་གི་ཡིན། དེ་ཉན་རང་གཉིས་ཀྱིས་སྤང་ཐུབ་ཀྱི་མ་རེད་ཟེར་བ། ད་ཐལ་འགྱུར་ལུགས་ལ་ག་རེ་ཆགས་སོང་། ཆོས་ཀྱི་བདག་ཏུ་སྒྲོ་འདོགས་པ་ཉོན་མོངས་ཅན་གྱི་མ་རིག་པ་འཇོག་པ་ཡིན་དུས། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཆོས་ཀྱི་བདག་འཛིན་སྤོང་དགོས་རེད། རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཆོས་ཀྱི་བདག་འཛིན་སྤོང་དགོས་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ། ད་ཁོ་རང་ཚོ་འདི་ཏོག་ཙམ་ནང་འགལ་འདུག་བ་ཁོ་རང་། ཁོའི་རྩ་བ་དེ་ཡར་དེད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 ་འགྲོ་དུས་ཙམ་པ་ནི། གང་ཟག་བདག་འཛིན་ལ་ཐུག་གི་ཡོད་བྱས་པ་རེད་བ། གང་ཟག་བདག་འཛིན་ཁོའི་རྩ་བ་ལ་བཞག་འོ་ན་དེའི་རྒྱབ་ལོགས་ལ་ནི་ཆོས་ཀྱི་བདག་འཛིན་བསྡད་དེ་འདུག་བ་ཟེར་ན། རེད་བ། ད་དེ་ཁོའི་གཞི་རྩ་མཐར་ཐུག་ཡིན། ཁོའི་རྩ་བ་མ་ཡིན་ཟེར་ན་རྙོག་དྲ་ཚ་བོ་ཆགས་ཚར་རེད་དེ། རེད་བ། ཅིག་ཁོ་ཚིག་གང་ལ་ཟིན་ཚང་ཆེ་དགོས་པ་ཆགས་སོང་བ། དོན་དག་གང་ལ་ཞེ་དྲག་འགྲོ་མ་སོང་བ། རེད་བ། ཅིག་གཉིས་ནི་ད་ཆོས་ཀྱི་བདག་འཛིན་དེ་གའི་ཆགས་སྡང་མི་འབྲང་བའི་རྒྱུ་མཚན་བཤད་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། དེ་ཀུན་བསླངས་ནས་ལས་མི་བསགས་པའི་རྒྱུ་མཚན་བཤད་དགོས་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་དགོས་རེད། དེ་བྱེད་དུས་ཁོ་རང་འདི་ཆོས་ཀྱི་བདག་ཏུ་སྒྲོ་འདོགས་པའི་ད་ག་རེ་ཕྱིན་ཅི་ལོག་གི་རྣམ་རྟོག་ཐམས་ཅད་ཀྱི་ནི་ཕྲ་ཤོས་ཟེར་ནས་མི་འདུག་རྩ་བ་གཅིག་ཁེལ་ཡོང་ནས་ད་དེ་ནི་ཁོའི་རྩ་བར་ལབ་ཤེས་ན་བློ་ལ་ཤར་བདེ་པོ་ཞེ་པོ་འདུག་རེད་བ། བློ་ལ་ཤར་བདེ་པོ་ཞེ་པོ་ཆགས་སོང་རེད་བ། འོ་ན་དེ་ཁོའི་རྩ་བ་བཞག་ན་ནི་མངོན་པར་རྫོགས་པར་སངས་རྒྱས་ལ་ནི་སྤང་བྱ་ཤེས་སྒྲིབ་ཅིག་མི་འདུག་བ་ཟེར་ན་ད་འདི་གི་བག་ཆགས་ཅིག་ཡོད་རེད་ཟེར་བ། ས་བོན་ཡིན་མཁན་ཅིག་དང་ས་བོན་མ་ཡིན་པའི་བག་ཆགས་ཅིག་ཡོད་རེད། གོམས་ཆགས་ཅིག་ཡོད་རེད། འོ་འདི་གིས་ནི་ཤེས་བྱ་ཐམས་ཅད་མངོན་སུམ་དུ་ཤེས་པ་ལ་བར་དུ་གཅོད་ཀྱི་རེད་ཟེར་བ། ཁོ་གཉིས་འགྲེལ་བཤད་སྙིང་རྗེ་པོ་རྒྱག་གི་འདུག་བ། འགྲེལ་བཤད་སྙིང་རྗེ་པོ་རྒྱག་གི་འདུག་བ། ད་མ་གཞི་ང་ཚོ་འདི་བློ་བཟོ་ནས་དཔྱད་པ་བྱེད་དགོས་ད་རོ། ཐལ་འགྱུར་བ་དེ་མཆོག་ཏུ་གྱུར་པ་ཡིན་ཁོ་སྐད་གྲགས་ཆེན་པོ་འདུག་ས་བྱས་ན་འགྲིག་དགོས་ས་མ་རེད། དེ་བྱས་ན་ནི་ག་ཡོང་གི་ང་ཚོ་སྟོན་པ་ཤེས་ན་ནི་ག་རེ་བྱས་རེད། ཆོས་དང་གང་ཟག་གཉིས་ལ་གང་ཟག་ལ་སྟོན་འགྲོ་གི་འདུག་འོ་དེ་བྱས། ད་འོ་ན་མངོན་པའི་ལུགས་ཀྱི་ག་རེ་བྱ་གི་རེད། ད་མངོན་པའི་ལུགས་སྤྱིར་བཏང་ང་ཚོ་ད་ཐུན་མོང་དང་ཐུན་མིན་ཉོན་མོངས་ཀྱི་ཁྱད་པར་ཡི་གེ་རྟགས་ལ་ཡི་གེ་རིགས་གསུམ་ཁ་ཐུག་ད་དཔྱད་པ་ཅིག་སོང་བསྡད་ཡོད་རེད་བ་ངས་ལ། མངོན་པའི་ལུགས་ཀྱིས་ནི་མཛོད་འགྲེལ་གནས་དགུ་པ་ལས་བཤད་པ་ལྟར། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ། འཇིག་ལྟ་ངར་འཛིན་དང་། འཇིག་ལྟ་ངར་འཛིན་དང་བདག་གི་བ་རྣམས། བདག་གི་བ་ཟེར་དེ་ང་ཚོ་ང་ཡི་བ་ལ་གོ་ན་འགྲིག་པ་རེད། ང་ཡི་བ་ལ་བདག་གི་བ་ཟེར་གི་རེད། ང་ཡི་བ་ཟེར་གི་རེད། བདག་གི་བ་རྣམས་གང་ཟག་རྫས་ཡོད་དེ་ཡི་དབང་བསྒྱུར་བྱར་འཛིན་པ། ད་ཕལ་ཆེར་དུ་བྱེད་དུས་ཙམ་པ་ནི། བདག་གི་བ། བདག་གི་བ་ད་ལྟ་ང་ཚོ་དཔེར་ན་མིག་རྣ་ལ་སོགས་པ་འདི་ཚོ་བདག་གི་མཚན་གཞི་བཞག་དགོས་རེད་བ། རྐང་ལག་ལ་སོགས་པ་རེད་བ། ད་རྐང་ལག་ལ་སོགས་པ་འདི་ཚོ་བདག་དེ་གི་དབང་བསྒྱུར་བྱར་འཛིན་བསྡད་དགོས་རེད། རེད་བ། ཁོ་དབང་བསྒྱུར་བྱར་འཛིན་བསྡད་དགོས་རེད་བ། ཁོ་འདི་ཡིན་དུས་ཙམ་ན་ད་དེ་ནི་ང་ཡི་བ་འཛིན་པའི་འཇིག་ལྟ་རེད་བ། དེ་ཆགས་ཡོང་གི་འདུག་བ། ང་ཡི་བ་འཛིན་པའི་འཇིག་ལྟ་ཆགས་ཡོང་གི་ཡོད་དུས་དེ་གི་འཇིག་ལྟ་དེ་གི་མིག་རྣ་སོགས་རྐང་ལག་སོགས་ལ་དམིགས། ཕུང་པོ་ལ་དམིགས་འགྲོ་གི་ཡོད་རེད་ད། ད་ཐལ་འགྱུར་ལུགས་བྱས་པ་ཡིན་ན་ག་རེ། ཕུང་པོ་ལ་དམིགས་ས་ཡོད་མ་རེད། མིག་རྣ་སོགས་ལ་དམིགས་ཀྱི་མ་རེད། འཇིག་ལྟ་དེ་གི། ད་ང་ཡི་བ་དེ་རྙོག་དྲ་རེད། མིག་ང་ཡི་བ་ལ་དམིགས་མ་གཏོགས་མིག་རྣ་སོགས་ལ་མ་དམིགས་ཟེར་ལབ་བསྡད་རེད་ང་ཚོ། ད་ངར་འཛིན་འཇིག་ལྟ་དེ་ལ་དྲག་གི་རེད་ཁོ། ང་དེ་ལ་དམིགས་བསྡད་ཡོད་རེད་བ། ད་འདི་གི་ང་ཡི་བ་འཛིན་པའི་འཇིག་ལྟ་འདི་གི་མིག་རྣ་སོགས་ལ་དམིགས་ཀྱི་ཡོད་མ་རེད་རོ། མངོན་པ་བ་དེ་ཚོ་གི་མིག་རྣ་སོགས་ལ་དམིགས་བསྡད་ཀྱི་ཡོད་རེད། གཅིག་བྱས་རེད་བ། དེ་གི་ཆ་ནས་ག་རེ་ཁྱད་པར་འགྲོ་སོང་། དམིགས་པ་ལ་ཁྱད་པར་འགྲོ་སོང་། དམིགས་པ་ལ་ཁྱད་པར་འགྲོ་སོང་། ད་འཛིན་སྟངས་ཆ་ནས་རང་རྐྱ་ཐུབ་པའི་རྫས་ཡོད་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་ཟེར་དུས་ཙམ་པ་ནི། ཁོ་ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་ཡག་གི། ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་ཡག་གི། ཁོ་རང་ངོས་ཆ་ནས་ཧྲང་ཧྲང་ཅིག་ངོས་བཟུང་རྒྱུ་ཡོང་མཁན་གྱི་ང་ཅིག་ད་ཕྱི་རོལ་པ་གི་དེ་ག་རེ་ཟ། ཨཱཏྨ་ཟེར་ཁོ་ཚོ་ཅིག་བཞག་འདུག་རེད་བ། འོ་ད་དེ་མེད་ན། འདི་མེད་ལབ་ན་ད་ང་ཚོ་ནི་ག་རེ། ལྷ་སྐུ་དང་མ་སོང་ན་དེ་ནི་ཟུང་འཇུག་མེད་མཁན་གྱི་སྐུ་འདྲ་བོ་ཆགས་འགྲོ་གི་རེད། ཆོས་རེད་པ་ལྟ་ཚུལ་བྱས་ན་ཞེ་ཐག་ཆོད་དགོས་རེད་པ། ད་དེ་མེད་ལབ་ན། ད་ང་ཚོ་དེ་མེད་ན་དེ་ཁྱེད་རང་དེ་ཤ་ཁྲག་གཟུགས་པོ་དེ་མ་གཏོགས་མི་འདུག་བ་ཟེར་ད་ཁྱོད་ལ། རེད་བ། ཟུང་འཇུག་མི་འདུག་བ་ཟེར་ད། རེད་བ། དེ་ནི་ཁོ་བསད་ན་གཏུབ་ན་ག་རེ་བྱས་ན་ག་མེད་མདོག་མདོག་བཤད་ཀྱི་རེད་ད། ད་ཁ་སང་ང་ཚོ་ད་ཙམ་ཁོ་ཚོ་གི་བདག་ཕུང་ངོ་ཐ་དད་ཕུང་པོ་ངོས་བཟུང་བ་ལ་ལྟོས་མེད་པའི་བདག་ལོགས་ཀ་ཅིག་ཕུང་པོ་ལ་དཔེ་འདོད་པ་གང་ཡོད་ཁོ་དབང་སྒྱུར་བྱེད་མཁན་ཅིག་ཁོ་བཞག་པ་ཡིན་དུས། ཁོ་ཕུང་པོ་དེ་ལས་ཕུང་པོ་ལ་ཡང་ང་ཚོ་གི་ཁོ་གཏན་ནས་དཀའ་ཐུབ་བྱེད་ཡ་དེ་ཁོ་ཚོ་ལས་སླ་དེ་ཡིན་ན་ག་རེ་ཧ་གོ་མི་འདུག་ལ། ག་འདྲ་ཡིན་ན་རོ། དཀའ་ཐུབ་ཞེ་པོ་བསྟེན་ཐུབ་ཀྱི་འདུག་གཅེར་བུ་པ་དེ་ཚོ་ཁོ་ཚོ་རབ་བྱུང་དེ་ཚོ་སྐྲ་བྲེག་ཡ་མི་འདུག་ད་སྐྲ་དེ་ཚོ་བཀོག་དགོས་ཀྱི་འདུག་ད། སྐྲ་བཀོག་ཡ་རེད་འདུག་ད། ཁོ་ཚོ་ཡར་མར་ག་པར་འགྲོ་ན་ཁོ་རྐང་རྗེན་མ་འགྲོ་བསྡད་ཀྱི་འདུག་མོ་ཊ་ནང་འགྲོ་གི་མི་འདུག་ད་ཆོས་དངོས་གནས་བྱེད་མཁན་ཞིག་ན་དེ་འདྲ་ཅིག་དགོས་བསྡད་ས་རེད་རོ། བྲེལ་བ་མེད་མཁན་ཅིག་མོ་ཊ་འགྲོ་ན་ག་ག་ཞིག་དེ་ནས་མགྱོགས་པ་ཞིག་སླེབས་བྲེལ་བ་ཅིག་གནམ་གྲུ་འགྲོ་ཞིག་ག་ག་ཞིག་སླེབས་ཡོད་མ་རེད་ང་ཚོ་རོ། ད་ལྷོད་ལྷོད་ཅིག་རྐང་པ་རྒྱག་འགྲོ་བྱས་ན་ཁོ་ཆོས་བྱེད་ཡ་རེད། ཁོ་དེ་སྒོམ་དང་དེ་མཉམ་དུ་བྱས་ནས་འགྲོ། ཟ་ཡ་ཅིག་འདིར་ཅིག་ལམ་ཁ་ཅིག་རག་འགྲོ་གི་ཡོད་རེད། རེད་བ། དེ་འདྲ་ཅིག་དགོས་དགོས་ས་རེད་བ། འོ་ད་དེ་འཛིན་སྟངས་ཀྱི་ཆ་ནས་རང་རྐྱ་ཐུབ་པའི་རྫས་ཡོད། ད་རེད་བ། ཐལ་འགྱུར་ལུགས་ཀྱི་ང་ཡི་བ་འཛིན་པའི་འཇིག་ལྟ་གི་ཁོ་དམིགས་པ་དེ་ང་ཡི་བ་ཙམ་མ་གཏོགས་ཅིག་གི་མི་སྣ་སོགས་མེད་པ་བྱས། ཕུང་པོ་ལ་མ་དམིགས་པ་བྱས་རེད་བ། དམིགས་པ་དེ་རང་ངོས་ནས་གྲུབ་པ་དེ། ཁ་འཛིན་སྟངས་ཡུལ་དེ་རང་ངོས་ནས་གྲུབ་པ་རེད་བ། དེ་ཡིན་དུས་དམིགས་རྣམ་གཉིས་ཀ་ལོགས་ཀ་ཆགས་འགྲོ་གི་རེད་དེ། དམིགས་རྣམ་གཉིས་ཀ་ལོགས་ཀ་ཆགས་སོང་བ། དེ་བྱེད་དུས་ཙམ་པ་ནས་ང་ཚོ་རྟགས་ལ་ཡི་གེ་རྟགས་ལ་ག་རེ་ཡོད་ཟེར་ན། མངོན་པ་གཉིས་ནས་བཤད་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་ཟེར་ཆོག་དེ་རེད་ད། མངོན་པ་གཉིས་ནས་བཤད་པ་ལྟར་གྱི་དམིགས་རྣམ་ཅན་གྱི་ཉོན་མོངས་དེ་བསམ་བཏང་དགོས་ཟེར་བ། འཇིག་ལྟ་འདྲ་པོ་ཞིག་ན་དེ་འདྲ་འདྲ་པོ་ཁྱད་པར་ཤོར་འགྲོ་གི་རེད་ཟེར་ད་དེ། དམིགས་རྣམ་ཁོ་རང་ངོས་བཟུང་སྟངས་འདྲ་གི་མ་རེད་ཟེར་ཏེ། ད་ངའོ་སྙམ་པའི་བློ་དེ་སྐྱེ་ཡོང་དུས་ཙམ་པ་ནས། ཁོ་ཐལ་འགྱུར་ལུགས་ལ་བློ་ལྷན་སྐྱེས་ཀྱི་ངའོ་སྙམ་པའི་བློ་དེ་སྐྱེ་དུས། ཁོ་ང་ཙམ་ཅིག་ལ་དམིགས་བཞག་ཡོད་རེད་མ་གཏོགས་ཅིག་གིས། དམིགས་པ་ནང་ལོགས་ལ་ཕུང་པོ་རྩ་ནས་མེད་པ་རེད་ད། རེད་བ། ཕུང་པོ་རྩ་ནས་མེད་པ་དེ་གིས་ག་རེ་རྟགས་བསྟན་དགོས་ཡོད་རེད། བློ་ལྷན་སྐྱེས་སྐྱེ་སྟངས་ཀྱི་ཆ་ནས་རེད་བ། ངའོ་སྙམ་པའི་བློ་དེ་སྐྱེ་དུས་ཙམ་པ་ནས་ང་ཙམ་ཅིག་ཁོ་ལ་ཅིག་ཡོད་རེད་མ་གཏོགས་ཅིག་གིས། འདི་འདྲའི་ཚོར་བ་དང་འདུ་ཤེས་དང་གཟུགས་ཀྱི་ཕུང་པོ་དང་དེ་ཚོ་རྣམ་ཤེས་ཀྱི་ཕུང་པོ་དང་དེ་འདྲ་རེད་བ། གང་ཡང་འདི་གི་དམིགས་པ་ལ་སླེབས་ཡོད་མ་རེད་ཟེར་ད། ག་རེ་བྱས་ནས་སླེབས་ཡོད་མ་རེད། ག་རེ་རྟགས་བསྟན་དགོས་རེད་དེ་གི། ལ། ཕུང་པོ་ལ་མ་ལྟོས་ནས་ང་གཅིག་ཡོད་པ། འཛིན་པ་གཅིག་རེད་བ་ད། ད་དེ་གི་དངོས་གནས་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་འདྲའི་ང་དེ། ང་དེ་ཕུང་པོའི་གསེབ་ནས་མེད་པ་དེ་རྟགས་བསྟན་དགོས་རེད་ཟེར། ཕུང་པོའི་གསེབ་ནས་ཡོད་མ་རེད་ད་གང་བྱས། རེད་བ། ད་རང་རྒྱུད་པ་མན་ཆད་ཀྱི་རང་སྡེ་ཚང་མ་གི་བཏགས་དོན་བཙལ་ཏེ་ཕུང་པོའི་གསེབ་ནས་ད་བཞག་དགོས་ཡ་ཆགས་པ་རེད་ཁོང་ཚོ་ཨུ་ཚུགས་བརྒྱབ་ནས། ད་ཕུང་པོ་ལ་ངོ་ཐ་དད་པའི་བདག་དེ་ཁོང་ཚོ་དགག་ཤེས་དགོས་རེད་བ། རེད་བ། རྟོག་པས་བཏགས་ཙམ་གྱི་ང་ལབ་ན་ནི་བདེ་པོ་ཡོད་མ་རེད་ད། གོ་རྒྱུ་ཆེ་མེད་རེད་ད་དེ་ལ་ང་དེ་ལ། རི་བོང་རྭ་ནང་ཆགས་ཡོང་དགོས་རེད། ད་ཕུང་པོའི་གསེབ་ནས་ཁོ་ཅིག་ཡོད་དགོས་ཀྱི་འདུག་རེད་བ། ད་སྤྱིར་བཏང་ང་ཚོ་ཁ་སང་ང་ཚོ་སྐད་ཆ་ནང་བཞིན་ཐ་སྙད་དུ་ཡོད་པའི་ང་དེ་ཁོ་ཕུང་པོ་སྒང་ལ་ཚུར་བབས་དགོས་ཀྱི་ཡོད་པ་བྱས་རེད་བ། ང་དེ་ཕུང་པོ་སྒང་ལ་ཚུར་ནང་པའི་ལྟ་གྲུབ་སྨྲ་བ་ཚང་མ་ལུགས་ལ་ད་བོད་ཀྱི་གནས་མ་བུའི་སྡེ་པ་ཡི་ཕུང་པོ་ན་ཚུར་བབས་དགོས་མེད་འགྲོ་ད། ཕུང་པོ་སྒང་ལ་ཚུར་བབས་དགོས་ཀྱི་ཡོད་པ་བྱས། བབས་སྟངས་དེ་གཉིས་རེད་ད་རེད་བ། ཕུང་པོ་ལ་བརྟེན་ནས་བཏགས་ཙམ་བྱས་ནས་ཁོ་བབས་ཡ་གཅིག་དང་། དེ་ནས་ཁོ་ཕུང་པོའི་གསེབ་ནས་ཁོ་རྙེད་རྒྱུ་ཡོད་པ་བྱས། རེད་བ། ཕུང་པོའི་གསེབ་ནས་ད་ང་གི་ཚད་གཞི་ཁྱེར་ནས་ཨ་ནི་ཁོ་ང་འཇོག་བསྡད་ཡ་དེ། ད་རང་རྒྱུད་པ་མན་ཆད་ཚང་མ་ལོ་ཁོ་ཕུང་པོའི་གསེབ་ནས་བཞག་མཁན་ཤ་སྟག་རེད་ཆགས་བསྡད་ཡོད་རེད་བ། ད་སློབ་དཔོན་ཟླ་བ་གྲགས་པས་ཕུང་པོའི་གསེབ་ནས་རྙེད་རྒྱུ་ཡོད་ན་ངའོ་སྙམ་པའི་བློ་སྐྱེ་དུས་ བློ་དེ་གིས་ཕུང་པོ་ལ་དམིགས་ཀྱི་མི་འདུག་བ་ཁྱོད་རང་ཚོ། དེ་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེ་གི་མི་འདུག་བ། དངོས་གཞི་ན་སྐྱེ་དགོས་རེད་བ་ད། ཅིག་ཨ་མ་ཡིན་ན་ཕར་ཕྱོགས་དེ་སྤུ་གུ་དེ་ཚོ་ཁོ་དམིགས་ནས་ཙམ་པ་ནི། ཁོ་ཅིག་ངའི་བུ་བསམ་ནས་རེད་བ། སོ་སོ་བུ་གི་ཨ་ནི་བུ་ཡིན་པའི་ལྡོག་ཆ་ནས་ཅིག་ཁོ་ཚོ་དམིགས་སྟངས་ཤིག་ཡོད་རེད་བ། གང་ཟག་གཞན་པ་གི་དམིགས་དུས་སྤུ་གུ་ཅིག་འདུག་བསམ་བསམ་ར་ཅིག་མ་གཏོགས་ཅིག་གིས་ཁོ་བུ་ཡིན་པའི་ལྡོག་ཆ་ནས་དམིགས་ཀྱི་མ་རེད་བ། ཁོ་ཅིག་ཁོ་པའི་ཁོ་སྤུ་གུ་དེ་སྤུ་གུ་གཅིག་རང་རེད་དེ། ཁོ་པའི་ཨ་མ་དེ་གི་ཁོ་དམིགས་སྟངས་དང་ཕར་ཕྱོགས་གཞན་པ་གི་དམིགས་སྟངས་འདྲ་གི་མི་འདུག་བ། ད་གལ་སྲིད་དེ་ཕུང་པོ་དེ་ཕུང་པོའི་གསེབ་ནས་ང་ཡི་མཚན་གཞི་ཅིག་དངོས་གནས་ང་ཡིན་ངེས། ང་དངོས་གནས་དེ་ཕུང་པོའི་གསེབ་ནས་ཡོད་དེ་ཡོད་ན། ཁོ་ང་དངོས་གནས་ཡིན་རྒྱུ་དེ་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེ་དགོས་རེད་ཟེར་ད། དེ་ཡིན་དུས་འདི་རྣམ་ཤེས་ཀྱི་ཕུང་པོ་ལ། ཡིད་ཀྱི་རྣམ་ཤེས་ཀྱི་ཕུང་པོ་ལ་དམིགས་ནས་ངའོ་སྙམ་པའི་བློ་སྐྱེ་དགོས་མ་རེད་ད། དེ་ག་རེ་རྟགས་བསྟན་དགོས་རེད་ཟེར་ན། ཡིད་ཀྱི་རྣམ་ཤེས་ཀྱི་ཕུང་པོ་དེ་བདག་མ་ཡིན་པའི། ང་མ་ཡིན་པའི་རྟགས་རེད་ཟེར་ཏེ། ང་མ་ཡིན་པའི་རྟགས་རེད་ཟེར་བ། དེ་གི་ཚབ་ལ་ཨ་ནི་ང་ཡི་སེམས། ང་ཡི་གཟུགས་བྱས་ནས་ཨ་ནི་བོད་དུ་ཅིག་ལོགས་ཀ་འདྲ་ཅིག་བཟོ་གི་འདུག་བ། རེད་བ། ལོགས་ཀ་འདྲ་ཅིག་བཟོ་གི་འདུག་བ། ད་དེ་ཚོ་རིག་པ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་ཚོ་སོ་སོའི་རྒྱུད་ཀྱི་བློ་རྨོངས་པ། ཁོ་མ་རིག་པའི་གཞན་དབང་སོང་བསྡད་མཁན་གྱི། ད་ཁ་སང་ང་ཚོའི་སྐད་ཆ་བྱུང་ཡོད་རེད། གང་ཡིན་གོ། བཟུང་ན་ཚིག་མི་སེམས། བསམ་ན་དོན་མི་གོ། ཨ་ནི་ག་རེ་ཟ། སྒོམ་ན་རྒྱུད་ལ་མི་སྐྱེ་མཁན་གྱི་ཅིག་ཡོད་རེད་ད། འོ། དེ་འདྲའི་གི་སེམས་དེ། བློ་གསར་བ། ཀུན་མཁྱེན་འདྲ་བོ་ཅིག་དང་ཨ་ནི། ཁོ་ཕ་གི་ལ་མཇལ་ས་བྱུང་ན། ཞེ་ཐག་པ་ནས་ཁོ་བརྗེ་ཕོད་པའི་བརྗེ་བ་པོ་ངོ་མ་ཤེས་ཀྱི་འདུག་བ། རེད་བ། ད་ང་དེ། ཚུར་ཤོག་ང་དེ་བརྗེ་མཁན་གྱི་བརྗེ་བ་པོ་ང་དེ། བརྗེ་བ་པོ་ང་དེ་ཕར་སྤྲད་ནས་ཕར་སྤྲད་ཡག་གི་ཁོ་འདོད་པ་རྩ་ནས་ཡོད་མ་རེད། རང་གཅེས་འཛིན་དུས་ནས་སྤྲད་དེ་སྤྲད་ཡག་གི་བློ་དེ་སྐྱེ་བཅུག་གི་མ་རེད། ད་བདག་གཞན་མཉམ་བརྗེ་ཁ་ཐུག་ང་ཚོ་ཕར་ཅིག་ཁོ་ཕར་ཅིག་རང་གཅེས་འཛིན་གྱི་ཉེས་དམིགས་མང་པོ་བསམ་ནས་ཨ་ནི། ཁོ་དེ་ནས་ཚུར་སྟོན་ཡག་གི་རེད་བ། རང་གཅེས་འཛིན་གྱི་རྩ་ཆེན་པོ་ཞེ་པོ་ཅིག་བྱས་བཞག་ཡོད་རེད་བ། ས་ཆ་དེ་གི་ཁྱབ་ཁོངས་ནས་ཚུར་འདོན་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད་བ། ད་ཚུར་འདོན་ཡག་ཐབས་ཤེས་བྱེད་ཡག་ལས་ད་ང་ཚོ་གི་ཁོ་ཕ་གི་ག་རེ་ཟ། ག་རེ་ཟ། ཚིག་གཏའ་མ་དེ། གང་ལ་བདག་གིས་ཕན་བཏགས་རེ་བ་ཅན། ཤིན་ཏུ་མི་བཤེས་གཉེན་སྟོན་པར་བདག་ཤོག་རང་བཞིན་ངེས་པའི་སེམས་ཅན་དང་། བདེ་སྡུག་ཕྲད་པའི་དོན་དུ་སེམས། དོན་ཆེན་གཏེར་དུ་ཕྲད་པ་ཞིག་རྙེད་པར་དཀའ་བའི་གཅེས་འཛིན་ཤོག་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བ་ཞུ་ཟེར་ཚིག་གཏའ་མ་དེ་ག་རེ། གང་ལ་ག་ཚད་གཞན་གྱིས་བདག་ལ་ཕྲག་དོག་གོ་དེ། གཞན་གྱིས་བདག་ལ་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པས། རེད་བ། གཞན་གྱིས་བདག་ལ་ཕྲག་དོག་གིས་གཤེ་སྐུར་ལ་སོགས་མི་རིགས་པ་ག་རེ་བྱས་པ་ཡིན་ན་ཡང་རེད་བ། གྱོང་ཁ་དེ་སོ་སོས་ལེན། རྒྱལ་ཁ་གཞན་ལ་འབུལ་ཟེར་དེ་ག་ལ་འོ་སོ་རང་གཅེས་འཛིན་དུ་མ་དོན་ཟེར་ད་ལབ་དགོས་རེད་བ། རེད་བ། དེ་གོ་སྐབས་དེ་གཞན་ལ་སྤྲད་ཟེར་ད། ནམ་རྒྱུན་སོ་སོར་སྤྲད་དེ་དགོས་རེད་བ། རྒྱལ་ཁ་དེ་སོ་སོར་ག་དུས་ན་སོ་སོར་སྤྲད་དེ་དགོས་རེད་བ། ཁོ་བསྡད་ས་རེད་ཅིག་ཆོས་ཞུ་ག་འགྲོ་ན་ཡང་བསྡད་ས་ཡག་ཅིག་དེ་ལ་དཔེ་ཏག་ཏག་ཙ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 ་རྒྱུག་འགྲོ་གི་འདུག་ཕ་གི། མི་འདུག་བས་མགྱོགས་སོང་དུས་ནས། ཡིན་པ་ང་ཚོས་འདི་འདྲ་བྱས་ཚར་འདི་འདྲ་གཞན་པ་འདི་འདྲ་བྱེད་ཀྱི་འདུག་ང་ཚོས་འདི་འདྲ་བྱས་ཚར་ཁོ་ཅིག་ད་ཚ་བ་ཆེན་པོ་ཡོད་རེད་བ། ཨ་ནི་རླུང་འཁོར་དེ་ག་བ་དུ་ཅིག་ད་མགོ་ལ་ཅིག་ད་ཨ་ནི་རྒྱལ་བ་རིན་པོ་ཆེ་ཡ་ཞལ་མཇལ་གྱི་འདུག་ད་འདི་འདྲ་བྱས་ནས་བཞུགས་ཁྲི་དེ་ག་བ་དུ་ད། ད་ཡང་བྱུང་ན་ཀ་བ་ར་འདུག་ད་ཁོ་པ་རྙེད་ས་ར་འདི་འདྲ་འདུག་ཚོ་ག་ལྟ་གི་འདུག་ཧ། ཁེ་བཟང་གང་ག་སོ་སོ་ལེན་འགྲོ་གི་འདུག་གཞན་པ་ཚང་མ་བརྗེད་འགྲོ་གི་འདུག་སྤུ་གུ་ཆུང་ཆུང་འདྲ་བོ་ད་ང་ཚོ་བླ་རྒན་འདི་ཚང་མ་ཡ་འབུ་ཇག་རྒྱབ་རྒྱབ་ཤར་ཡ། སུ་རིག་ན་རིག་ག་བ་འཐེན་ན་འཐེན་རོ། འོ་ད་དེ་འདྲ་བྱས་ནས་ཨ་ནི་འདི་ནི་མ་དོན་ཡ་ཐབས་ཤེས་བྱེད་དགོས་རོ་ཟེར་བ། མ་གཏོགས་ཀྱི་ཁོ་གི་དེ་མ་གཏོགས་ད་བློ་ལྷན་སྐྱེས་ཀྱི་འགྲོས་ནང་ལོགས་ལ་ཞེ་ཐག་པ་ནས་བརྗེ་ཕོད་པའི་བརྗེ་བ་པོ་དེ། བརྗེ་བ་པོ་དེ་ཁོ་ཕར་སྤྲད་ནས་སྦྱིན་བདག་ཚུར་ཡོང་དེ་ཡོད་མ་རེད། ཕུང་པོ་དེ་ད། མི་གི་ང་ཚོ་ལེའུ་གཉིས་པ་ད་ལྟ་འགོག་བདེན་སྒྲུབ་ས་ཁ་ཐུག་ལ་ཡོད་པ། ཕྱོགས་གཞན་དོན་དུ་གཉེར་ཆོག་ར་ཟེར་དེ་རེད་ཨང་། འདི་ཁ་ཐུག་ཡོད་པ། འདི་སྙིང་རྗེ་བོ་ཞིག་ཡོད་ད། ད་ང་ཚོ་དེ་བཞག་མི་འགྲོ་ག་པར་སླེབས་སོང་། ཆུ་ཚོད་ག་པར་སླེབས་ཤག་འདི་ངས་འདི་ཏོག་ཙམ་མགྱོགས་སྡོད་ལ། འོ་དེ་བཞག་འོང་།